གཟིགས་མཁན་གྲོགས་པོ་རྣམ་པ་སྐུ་ཁམས་བཟང་། དེ་རིང་ང་རང་གིས་ང་ཚོ་ཞིང་འབྲོག་འཚོ་བའི་ཐོག་གི་རྫི་གུ་དང་དབྱར་རྩྭ་དགུན་འབུ་འཐུ་མཁན། ཡང་ན་རི་མཐོན་པོ་ལ་འཚོ་བ་གནས་པའི་ཁྱོད་རྣམ་པ་ལ་ཐོག་འགོག་གི་ཤེས་བྱ་འགའ་ངོ་སྤྲོད་བྱ་རྒྱུ་ཡིན། ད་ནང་དོན་གཙོ་བོ་ཡིན་ན་རིམ་པ་ཁག་གསུམ་སྒོ་ནས་བཤད་རྒྱུ་ཡིན། གཅིག་ནི་ཐོག་གི་ཉེན་ཁ་ཡོད་མེད་ཇི་ལྟར་ལྟ་ཞིབ་བྱ་དགོས་པ་དང་། གཉིས་ནི་ཐོག་གི་ཉེན་ཁ་ལ་ཇི་ལྟར་གཟབ་དགོས་པ། གསུམ་ནི་ཐོག་རྒྱག་སྐབས་ཇི་ལྟར་རང་སྐྱོབ་བྱ་དགོས་པ་དེ་གསུམ་ཡིན། ཐོག་མ་འདྲ་ཡིན་ན་ཐོག་གི་ཉེན་ཁ་ཡོད་མེད་ལ་ཇི་ལྟར་ལྟ་ཞིབ་བྱ་དགོས་ཟེར་ན། བརྙན་འཕྲིན་ཁ་ལས་གཏོང་བའི་གནམ་གཤིས་སྔོན་བརྡ་དང་གནམ་གཤིས་སྡེ་ཁག་གིས་སྤེལ་བའི་ཐོག་སེར་ཡོང་བའི་ཉེན་བརྡའི་ཆ་འཕྲིན་ལ་ལྟ་དགོས་པ་རེད། རང་ཉིད་ཀྱིས་གནམ་གཤིས་ལ་ལྟ་ཤེས་དགོས་པ་ཡང་ཧ་ཅང་གལ་ཆེན་ཡིན། དེའང་སྤྲིན་ནག་མང་པོ་འཁྲིགས་པ་དང་ལུག་ཕྱུགས་ཀྱིས་སེར་བ་རྒྱག་འགོ་བརྩམས་ཚེ་ཐོག་རྒྱག་པའི་ཉེན་ཁ་ཡོད། ལུས་ཐོག་གི་ཚོར་བ་ལ་ལྟ་དགོས། གལ་ཏེ་གློ་བུར་དུ་སྐྲ་གནམ་ལ་གཟེངས་པ་དང་ལུས་འདར་སིག་བརྒྱབ་ན་ཐོག་རྒྱག་པའི་ཉེན་ཁ་ཡོད་རེད། ད་གཉིས་པ་འདྲ་ཡིན་ན་ཇི་ལྟར་ཐོག་གི་ཉེན་ཁ་ལ་གཟབ་དགོས་ཟེར་ན། གལ་ཏེ་ཁྱོད་ཀྱིས་ཐོག་རྒྱག་པ་ལ་ཉེན་བརྡ་གཏོང་བའི་ཆ་འཕྲིན་མཐོང་བ་དང་ཐོག་རྒྱག་པའི་ཉེན་ཁ་ཡོད་པ་ཤེས་ཚེ་འབུ་རྐུ་མཚམས་བཞག་སྟེ་མགྱོགས་པར་རི་འདབས་སུ་འབབ་དགོས། ཕུག་པའི་སྒོ་ཁ་དང་རྡོ་ཕ་བོང་། བྲག་གཟར་མོ་འོག་ནས་ཆར་ཇག་བྱེད་མི་རུང་། ཆར་ཇག་བྱེད་སྐབས་གདིང་གཟབ་པ་དང་གནམ་སྐམ་པོ་ཡིན་པའི་ཕོར་པ་འཚོལ་ནས་ཕོར་པའི་མདུན་དུ་འཛུལ་བ་དང་རྐང་པ་གཉིས་མཉམ་དུ་བཀུག་ཤིང་ལུས་པོ་གྱང་ངོས་སུ་མི་ཐུག་པ་བྱ་དགོས། ཁ་པར་སྒོ་རྒྱག་པ་ལས་ཁ་པར་ལས་པར་རྒྱག་པ་དང་ཁ་པར་གཏོང་བ་སོགས་བྱེད་མི་རུང་། དེ་བཞིན་ལུས་ཐོག་ནས་ཁ་པར་དང་སྐེ་རྒྱན། སྐེ་ལེ་སོགས་ཅ་རིགས་བླངས་ཏེ་དེ་དག་མི་ཡི་ལུས་པོ་དང་བར་ཐག་ངེས་ཅན་འཇོག་དགོས། ད་དུང་སྟེང་དུ་ཅ་རིགས་ཡོད་པའི་ཆར་གདུགས་སོགས་ཕབ་མི་རུང་། གློག་ཤིང་དང་གློག་གི་ཀ་བ། ལྕགས་སྡོང་སོགས་ཀ་བ་ཐོན་པའི་རིགས་དང་ཐོན་སྒོ་སྒྲིག་ཆས་མེད་པའམ་བཟོ་སྐྲུན་བྱས་པའི་མངོན་ཆུང་རིགས་ལ་བར་ཐག་ངེས་ཅན་འཇོག་དགོས་པ་དང་། དེ་བཞིན་རི་སྒང་དང་ཆུ་འགྲམ་སོགས་སུ་འགྲོ་མི་རུང་། ཕྱི་རོལ་དུ་གོས་སུ་ཕབ་སྟེ་སྒར་རྒྱག་སྐབས་གོས་དང་བར་ཐག་སྨི་5་ཡི་མཚམས་སུ་ཐོན་སྒོ་གི་ཀ་བ་སོགས་ཐོན་སྒོ་གི་སྒྲིག་ཆས་འཇོག་དགོས། སེར་བ་དང་དྲག་ཆར་འབབ་པའི་སྐབས་སུ་ས་སྟོང་ལུས་སྟེང་ནས་འགྲོ་མི་རུང་། གལ་ཏེ་འགྲོ་དགོས་བྱུང་ཚེ་ཆར་གོས་ལྭ་བ་གྱོན་པ་དང་འགྲོ་སྐབས་གོམ་སྟབས་ཆུང་ངུ་ཡིས་དལ་མོར་འགྲོ་དགོས། ད་དུང་རྟ་དང་འཕྲུལ་རྟ་སོགས་ཞོན་པ། སྐེ་ལེ་སོགས་ཕྲག་པ་ལ་ཁུར་མི་རུང་། མི་ལ་ཐོག་རྒྱག་སྐབས་གློ་བུར་དུ་སྐྲ་གནམ་ལ་གཟེངས་པ་དང་ལུས་འདར་སིག་རྒྱག་ངེས། སྐབས་དེར་མགྱོགས་མྱུར་གྱིས་ས་ལ་འགྲེང་དགོས་པ་དང་། ཡང་ན་ས་གཞོང་ནང་དུ་མགོ་སྒུར་སྒུར་དང་རྐང་ལག་གཉིས་མཉམ་དུ་ཀོ་ཀོང་བྱས་ཏེ་ལུས་པོ་ཆུང་ངུའི་ངང་ཙོག་པུར་འདུག་དགོས། མི་མང་བར་ནས་ཐོག་ལ་བཞག་སྐབས་མི་རྣམས་རུག་རུག་བྱེད་མི་རུང་ལ། མི་རྣམས་ཀྱི་བར་དུ་བར་ཐག་སྨི་2་བཞག་དགོས། ད་གསུམ་པ་འདྲ་ཡིན་ན་ཐོག་རྒྱག་སྐབས་རང་སྐྱོབ་ཇི་ལྟར་བྱ་དགོས་ཟེར་ན། མི་གཞན་ལ་ཐོག་རྒྱག་པ་ཤེས་རྗེས་མགྱོགས་པ་གཅིག་གཉིས་དེ་ཉམས་ཞིབ་ཁ་པར་གཏོང་དགོས། ཐོག་རྒྱག་མཁན་ལ་རྨ་ཤན་ཕོག་པ་ལས་གཞན། ད་དུང་སྙིང་གི་འཕར་ལྡིང་དང་དབུགས་འབྱུང་རྔུབ་གློ་བུར་དུ་མཚམས་ཆད་པ་ལྟ་བུ་ཡི་ཤི་བ་ཚ་བའི་སྣང་ཚུལ་ཡོད་སྲིད། དེ་འདྲ་ལ་ང་ཚོས་ཐོག་མར་མི་སྙོམས་པ་བཞག་ནས་ལག་པས་སྦྲུལ་སྐུད་དཀྲི་དགོས། དེའི་རྗེས་སུ་ཁ་ཡིས་ཐད་ཀར་དབུགས་འབྱུང་རྔུབ་བྱེད་རོགས་བྱེད་དགོས། སྙིང་ཁ་ནས་ཐེངས་ལྔ་ཡི་མནན་རྗེས། གལ་ཏེ་ད་དུང་རྒྱབ་པ་ལས་གསོན་མ་ཐུབ་ན་བསྐྱར་དུ་ཐེངས་གཉིས་དང་ཐེངས་གསུམ་བར་དུ་མནན་དགོས། གཟིགས་མཁན་གྲོགས་པོ་རྣམ་པ། དེ་རིང་གི་ཐོག་འགོག་ཤེས་བྱ་ཁྱབ་བསྒྲགས་དེ་འདི་ནས་མཚམས་འཇོག་པ་ཡིན། ཁྱེད་རྣམ་པས་རང་ཉིད་ཀྱི་བདེ་འཇགས་ཆེད་དུ་ཐོག་འགོག་གི་ཤེས་བྱ་ཐམས་ཅད་སེམས་ནང་བཞག་རོགས་གནང་། ད་ཚང་མ་བདེ་མོ།